ཕྱག་འཚལ་ཕྱག་འཚལ་བ་ཡི་གོ་མ་ཞིག་གི་ཅན་འདྲ་མ་ཅི་སོང་ཅི་ཤེས་ཅི་གི་ཅི་དུ་ཤོ་ན་གོ་མ་ཅི་དུ་ཤོ་ཡི་པ་གོ་བ་ནི་མ་ཤེས་ཅི་མ་ལ་ཚང་པ་ལོ་ན་ཚོགས་ཀྱི་ཆེན་པོ་ཅི་མ་ལ་དྲན་ན་ནི་ཚོན་དུ་དེ་མ་ཤེས་དེ་ཤ་པའི་ཅེ་པ་ཅོ་ར་ཅོ་མ་ཡ་ཅོ་བ་ཡི་ནི་དེ་མི་མ་དྲ་ཤེས་དུ་ར་ཉི་མ་ཆེན་པོ་དུས་པོ་ན་མ་ཅོ་མ་ཅི། ད་རེས་ང་ཚོས་མེ་ལྷ་ཅིག་དང་ཆ་བཞག་འདི་མེད་པ་ཆེ། ཉེས་བསགས་སྡིག་ལྟུང་མ་ལུས་སོ་སོར་བཤགས། རང་གཞན་རྒྱལ་བ་ཀུན་གྱི་དུས་གསུམ་དུ། ལས་ཀྱི་བསོད་ནམས་ཚོགས་ལ་ཅི་ཡོད། ཕྱོགས་བཅུའི་ཞིང་ཁམས་རྒྱལ་བ་ཐམས་ཅད་ལ། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བར་བསྐུལ། མྱ་ངན་འདའ་ཞིང་འཇིག་རྟེན་སྤྲུལ་པའི་ཚོགས། ཀུན་ཏུ་འགྲོ་དོན་བྱེད་ཅིང་བཞུགས། ཡ་དང་བུ་ག་ཚོད་ག་ཚོད་མ། ཆོས་ཀྱི་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟླ་བྱེ་མ་སྙེད། སངས་རྒྱས་ཞིང་དུ་མི་འདའ་བསྐུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་གཤེགས་པར་ཞུ། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན། རྒྱུན་ཆད་སྒྲུབ་པར་བྱེད་པ་ལ། རྟག་ཏུ་བ་དང་ལྡན་པར་བྱིན་གྱིས་རློབས། ཡིད་བདེ་ཕུན་ཚོགས་ཀྱི་ཉི་མའི་རིང་ནས་ཐར་པའི་བདེ་བ་དེ་ཉིད་ཆེན་པོ། གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བཟང་བདེ་བ་ཆེན་པོ་དེ། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་སོགས། གསོལ་བ་འདེབས་སོ་བྱིན་གྱིས་རློབས། དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་བདག་བློ་ཆེ་རྒྱལ་བ་འདི་དག་ཐམས་ཅད། ད་རེས་བལ་པོ་ཁྱིམ་ཚང་གཅིག་གིས་ཡང་མི་གྲོངས་ནས་བྱ་དགོས་ཡིན་ཟེར། ཚོགས་ཀྱི་ཚོགས་རོགས་ལབ་འདུག་དེ་འདྲ་སོང་ཙང་ནང་སྒོ་གཉིས་ཀ་ནས་ཡང་ཚོགས་ཀྱི་ཚོགས་ཀྱི་འདུག་སོང་། ཚོགས་ཀྱི་ཕུལ། བླ་མ་མེད་དོ་འབྲས་བུ་ཡང་ཚུལ་འདི་སྐད་པ་སངས་རྒྱས་པའི་ཚེ། བདག་སྒོ་གསུམ་རྡོ་རྗེ་གསུམ་ཟེར་འོང་ཡི་ཡོད་ཟེར་བྱ་ཅིང་། རང་བཞིན་གནས་ནས་ཡེ་ཤེས་པ་ན་ཤེས་ཕྲ་དབྱེར་མེད་བསྟན་པ་ཡི་ཆོས། ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ཐུགས་རྗེ་དབང་ལྡན་བདེ་གཤེགས་བསྟན་པ་བཞུགས། ཆོས་རྣམས་རང་བཞིན་འགྲོ་བ་ཀུན་འདྲེན། སྣ་ཚོགས་བདུད་བཞིའི་བསམ་པ་ཇི་བཞིན་དུ། ཅི་ཡང་བྱ་ཡི་ཅི་མཛད་དྲིན་ལན། བྱམས་མགོན་དམ་པ་འཁོར་བཅས་གཤེགས་སུ་གསོལ། མི་གཡོ་བ་སྐུ་གསུམ་གོ་འཕང་མཆོག་ཀྱང་ཁྱེད་ཀྱི། མཚན་མཛད་བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཆོས་དབྱིངས་པདྨོ་ཞི་བ། ཉེར་ཁེངས་བར་ཆད་བཅས་པ་དྲུངས་ཕྱུང་ཞིང་། དཔག་མེད་ཡོན་ཏན་རིན་ཆེན་ས་ལ། ཕན་ཐོགས་མ་ལུས་འབྱུང་གནས་འཁོར་གྱིས་བསྐོར། རྗེ་བཙུན་བླ་མའི་ཞབས་ལ་གསོལ་བ། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་དང་ཆོས་འབྱུང་ཡིན། མ་ཐུབ་ཀུན་གྱི་ཡུལ་ན་ལམ་ངེས་པ། དྲིན་ཅན་བླ་མ་རྣམས་ལ་གསོལ་བ། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་དང་། རིན་ཆེན་མཆོག་གསུམ་ཞལ་དང་བཅས། དད་ཀྱི་མོས་པ་གཏོང་བ་རྒྱ་མཚོ་ཆེ། ཞིང་འདི་ཡངས་པོ་ལུས་སྤྲུལ་བྱ། བདག་པོ་མཁས་གྲུབ་རྒྱལ་བ་ཡབ་སྲས་རྣམས་ལ་མཆོད་པ་འབུལ། ཐ་མལ་ནད་ཀྱི་དྲི་མ་ཀུན་སྦྱངས་ཏེ། གང་སྣང་ལྷ་སྐུ་འཆར་བ་བཞིན། སྙིང་གི་རྡོ་རྗེ་དོ་ཏི་ཡུལ་དག་ཏུ། དགེ་སྦྱོར་ཆོས་སུ་སྐྱེས་པ་ལས་བྱུང་། འོད་གསལ་སྒྱུ་ལུས་ཟུང་དུ་འཇུག་པས་ན། ཚེ་འདི་མྱུར་དུ་འགྱུར་བ་བཞིན། ལམ་སྣ་མ་ཟད་ཕྱི་ཡི་དུས་བྱས་ནས། མཚན་ཐོས་གྲགས་ཀྱང་བླ་མའི་ཕུང་བ། གདམས་ངག་ཡང་དག་ཅིག་གདམས་ངག་པས། དག་པའི་ཞིང་དུ་གྲུབ་པ་བྱིན་ནས། ལས་ནི་ཇི་བཞིན་ཞི་བ་ཐམས་ཅད་དུ། མཁན་པོ་ཆོས་ཀྱི་དྲི་མེད་རྒྱུ་མཚོ། སྐུ་གསུང་ཐུགས་ཀྱི་གསོལ་བ་ཀུན་མཛད་པའི། སྲས་ཀྱི་ཐུ་བོ་གྱུར་པ་བཞིན། མགོན་ཁྱོད་གང་དུ་འཁོར་གྱི་ཐོག་མ་ཉིད་དུ་བདག་ཅག་ནད་ཀུན་ད་དུང་ཀུན་ནས་མ་ལུས་པ། བུད་མེད་ནད་ཀྱིས་གྲུབ་པའི་གྲགས་བཞིན། བ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ལ། དང་པོ་ཤེས་པའི་སྨོན་ལམ་མཐའ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་ངེས། རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་བོད་རྒྱལ་ལོ་2152གྱི་ཉིན་མཐའ་མ་དེ་འདུག་བྱས་ནས་ཆགས་འདུག་གནམ་སྒོ། དེ་འདྲ་སོང་ཙང་རྣམ་པ་ཚོ་ནི་ང་ཚོས་ཨ་ནི་ལོ་གཅིག་གི་ནང་ལོགས་ལ་ཨ་ནི་སྤྱིར་བཏང་ནས་འཛམ་གླིང་ནང་ལོགས་ལ་ག་རེ་བྱུང་ཡོད། ཁྱད་པར་དུ་སོ་སོའི་གི་སྤྱི་ཚོགས་ནང་ལོགས་ག་རེ་བྱུང་ཡོད། ཡང་སྒོས་དུ་སོ་སོ་སྒེར་གྱི་ག་རེ་བྱས་ཡོད། དེ་ཚོ་ཚང་མ་ནི་སྡོམ་གཅིག་འཇོག་དགོས་ཡ་ན་ཅི་རེད། ཨ་ནི་བྱས་པ་དེ་དག་གིས་རང་ལ་ཁེ་དང་གྱོང་། སྤྱི་ཚོགས་ལ་ཁེ་དང་གྱོང་། འཛམ་གླིང་ལ་ཁེ་དང་གྱོང་། ཨ་ནི་ཅི་རང་ཉིད་ཀྱི་ཁེ་དེ་ཡང་ཚེ་འདི་དང་ཕྱི་མའི་ཁེ་དང་གྱོང་དེ་ཚོ་རྩིས་ཅིག་རྒྱབ། སོ་སོ་ཁེ་བཟང་ནང་ཏོག་ཙམ་རག་འདུག་ན་ཨ་ནི་སོ་སོ་དགའ་བ་སྒོམ་ཆོག་ངེས་ནང་ཅིག་དང་། དེ་ནས་ཅི་ཨོ་ད་གྱོང་རག་འདུག་ན་ཨ་ནི་ལོ་གསར་པ་དེ་ཚེས་ལོ་རྙིང་པ་འདི་འདྲ་བོ་ཅིག་བྱེད་ཀྱི་མེད་བསམ་བསམ་ན་ཅིག་རྩིས། བསམ་བཏང་ག་གལ་ཆེན་པོ་རེད་བསམ་བསམ་ན་དེ་འདྲ་ཚོར་སོང་། དེ་འདྲ་སོང་ཙང་རྣམ་པ་ཚོ་ད་རིང་ངས་དམིགས་བསལ་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། བོད་རྒྱལ་ལོ་2152ལོ་ནང་ལོ་ནང་ང་རང་རང་ཉིད་ཀྱིས་ག་རེ་བྱས་པ་དེ་སྐད་དེ་རྣམ་པ་ཚོར་ཅིག་ཞུ་བཞག་ན་དྲན་སོང་། ད་བོད་རྒྱལ་ལོ་2152ཀྱི་ལོ་ནང་ལོ་རྣམ་པ་ཚོ་གིས་ངའི་དྲ་རྒྱ་གི་ཐོག་ནས་ཏོག་ཏོག་ཅིག་སྐད་ཆ་བཤད་ཀྱི་ཡོད་རེད་དེ། ངེད་ཀྱི་ལས་ཀ་གི་ཆ་ཤས་ནང་བྱས་པ་ཡིན་ན། ཅིག་དེ་བརྒྱ་ཆ་བྱས་ན་1%ཙམ་ཡིན་མདོག་ཁ་པོ་རེད། 99%དེ་ལས་ཀ་གཞན་པ་ལས་སྡོད་ཡོད་རེད། ད་99%འདི་ལས་ཀ་གཞན་དང་གཞན་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་རང་ཉིད་ཀྱི་ད་ཉི་མ་རེ་རེ་བཞིན་གྱི་ཉི་མ་བྱེད་སྟངས་དེ། ཞོགས་པ་སྔ་པོ་ནས་ཡར་ལངས་ནས་ཨ་ནི་ཅིག་དགོང་དག་ས་མ་རུབ་ཀྱི་བར་དུ་དེའི་ནང་ལོགས་ནས་ག་རེ་བྱས་ཡོད་ཟེར། ལུས་ཀྱིས་ག་རེ་བྱས་ཡོད། ངག་གིས་ག་རེ་བྱས་ཡོད། ཡིད་ཀྱིས་ག་རེ་བྱས་ཡོད་རེད་ཟེར། དེ་རེ་རེ་བཞིན་ལོ་གཅིག་4265དེ་མར་རྩིས་ཅིག་བརྒྱབ་པ་ཡིན་ན། དེའི་ནང་ལོགས་མཇུག་སྡོམ་འདྲ་ཅིག་བརྒྱབ་པ་ཡིན་ན། ང་རང་འདྲ་བོ་ཡིན་ན་འགྱོད་པ་མེད་པ་ཅིག་བྱས་འདུག་བསམ་བསམ་ན་ཅིག་དང་། སོ་སོ་སོ་ལ་ཡ་ཅིག་ད་ག་ལོག་རྒྱུ། སོ་སོ་སོ་བསྟོད་ར་བཏང་ན་མི་ཚོ་གིས་ཁྱད་མཚར་ན་འགྲོ་ཡོད་ར། ད་དེ་རེད་མ་གཏོགས་སོ་སོ་སོ་ཡ་ཐག་ཆོད་བྱས་ཤག་བསམ་བསམ་ན་དེ་འདྲ་ཡི་ཚོར་སོང་། ད་དེའི་ནང་ལོགས་ནང་གཙོ་བོ་ག་རེ་བྱས་པ་རེད་ཟེར་ཡིན་ན། ད་ང་ཚོ་ངེད་ཀྱི་ལས་དོན་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་བསམ་བཏང་ཡོང་དུས། རང་ཉིད་ཀྱི་བསམ་དང་རང་ཉིད་ཀྱི་བསམ་དེ་མི་གཞན་དག་ལ་བཤད་བཤད་རྒྱུ་དེ་རེད། རང་ཉིད་ཀྱི་བསམ་དང་མི་གཞན་དག་ལ་གཙོ་བོ་ག་རེ་བཤད་ཡོད་རེད་ཟེར་ཡིན། རང་ཉིད་ཀྱི་བསམ་དང་གཞན་དག་ལ་གཙོ་བོ་ག་རེ་བཤད་ཡོད་རེད་ཟེར་ཡིན་ན། སོ་སོ་གི་སློབ་ཕྲུག་དེ་ཚོ་ནང་ལོགས་ནས་ལོ་གཅིག་ནང་ལ་སློབ་ཕྲུག་བྱས་ནས་སློབ་ཁྲིད་བྱས་ཡོད། བསམ་དེའི་ཐོག་ནས་ག་ལ་གང་འཚམ་ཅིག་བསམ་གླིང་གི་བརྒྱ་ཆ་བྱས་པ་ཡིན་ན། སློབ་ཕྲུག་དེ་ཚོར་60%ཙམ་བཏང་ཡོད་ཟེར་ན་འགྲིག་གི་འདུག་བསམ་ན། དེ་ལས་གཞན་པའི་གི་ད་སློབ་ཚན་དང་སྤུ་གུ་ཚོར་འཁྲིད་ཡག་གི་སློབ་ཚན་དང་འབྲེལ་བ་མེད་ཟེར་ན་མ་གཏོགས། ཁ་ཐུག་དེ་ཙམ་མེད་ཡིན་མཁན་གྱི་ཤེས་ཡོན་གྱི་བསམ་བློ་གཞན་དག་གི་ཐོག་ནས་ཡང་བརྒྱ་ཆ་ག་ལ་གང་འཚམ་ཅིག་བཏང་ཡོད་དང་། ཨ་ནི་དྲ་རྒྱ་གི་ཐོག་ནས་བསམ་བཏང་རྣམ་པ་ཚོ་གི་མདུན་དུ་སྟོན་བྱ་རྒྱུ་དེ་1%ཙམ་ཅིག་འདུག་ཟེར་ཆགས་ཀྱི་ཡོད་རེད། ད་1%གི་ནང་ལོགས་ནང་རྣམ་པ་ཚོ་གིས་མཐོང་གསལ་ལྟར་རེད། ངས་ག་རེ་བླུགས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིག་ག་ལ་གང་འཚམ་ཅིག་རྟོག་ཞིབ་བྱས་བྱ་རྒྱུ་གི་རྟོག་ཞིབ་ཀྱི་སྙན་ཐོ་འདྲ་བོ་དེ་འདྲ་ཅིག་རྣམ་པ་ཚོ་གི་མདུན་དུ་ནང་སྤྱན་འབུལ་འདུག་སེ་བྱེད་ཀྱི་ཡོད་དེ་རྣམ་པ་ཚང་མ་གིས་མཁྱེན་གསལ་རེད། དེ་འདྲ་སོང་ཙང་རྟོག་ཞིབ་པ་ཅིག་གི་ངོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། བདེན་གཏམ་བཤད་ཡ་དེ་ཡིན་པ་སོང་ཙང་། ཨ་ནི་བདེན་པའི་གི་གཏམ་ག་ལ་གང་འཚམ་ཅིག་ལོ་གཅིག་ནང་ལོགས་ནང་ཨོ་ད་དྲ་རྒྱ་གི་ཐོག་ནས་སྟོན་བྱ་རྒྱུ་1%གི་ནང་ལོགས་ནས་བདེན་གཏམ་ཧ་ལས་ཀྱི་ཅིག་མང་པོ་ཅིག་འདུག་སེ་བྱས་ནས་བཤད་ཐུབ་འདུག་བསམ། དེ་ལ་ང་རང་ངོས་ནས་དགའ་བ་དང་རྗེས་སུ་ཡི་རང་ཡོད་ཟེར་དེ་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཡིན་ན་ཡང་དེའི་ཐོག་ནས་བདེན་པའི་གི་གཏམ་བཤད་ཀྱི་རེད། དཔེར་ན། བདེན་པའི་གི་གཏམ་བཤད་མཁན་ཅིག་ལ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར། རྐུན་མ་ཅིག་ལ་ཁྱོད་རྐུན་མ་རེད། བདེན་པ་བཤད་པ་ལ་ཁྱོད་རྐུན་མ་རེད་ལབ་དགོས་ཡོད་ར་ད། བྱས་ཙང་དེ་ལབ་དུས་ནི་རྐུན་མ་དེ་ལྷུང་ནོ་རེད། ད་དེ་ནང་གི་བྱ་རྒོད་ཅིག་ཡིན་ན་ཁྱོད་རང་བྱ་རྒོད་རེད་འདུག་ཟེར་བདེན་པའི་གཏམ་བཤད་པ་ཡིན་ན་ཁོ་ནོ་ད་བྱ་རྒོད་རེད་ཤག་ཟེར་དེ་ལབ་དགོས་ར། དེ་ཚོ་ལབ་དགོས། དེ་འདྲའི་ལབ་ཡོད་ཀྱི་མང་པོ་ཅིག་གི་ཉེ་གནས་ལ་བརྟེན་ནས་ཅིག་སྤྱི་ཚོགས་ནང་ལོགས་ད་དྲ་རྒྱ་གི་ཐོག་ནས་ང་འདི་ཡ་ཅིག་ཚིག་ངན་དང་དེ་འདྲ་གི་འབྲི་མཁན་མང་པོ་ཅིག་ལོ་འདི་ནས་བྱུང་། མང་པོ་ཅིག་གིས་ད་ཚིག་ངན་འབྲི་ཡ་དང་དེ་འདྲ་གི་མང་པོ་བྱུང་སོང་ཟེར། དེ་གའི་ཚང་མ་ལ་ཡང་ཅིག་ད་རེས་ཀྱི་ཉིན་མཐའ་མ་འདི་ན་ཤེས་བཞིན་ཚོགས་དྲུག་འདུ་ཤེས་སྲོག་གཅོད་ཀྱང་། མི་འཁྲུལ་གནས་ན་བུམ་པ་འཁྲུལ་འགྱུར། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་སོ་གསུངས་པ་ནང་བཞིན་གྱི་རྣམ་པ་ཚང་མ་གིས་ང་དེ་སྐད་བྲིས་བྱ་རྒྱུ་བླ་རྒན་གྱི་སེམས་ཁམས་ནང་ལ་ཕོག་ཐུག་གང་ཡང་མེད། རྣམ་པ་ཚོ་གིས་དེ་འདྲའི་གི་ད་ཅིག་བྱས་ཡོང་དུས་བླ་རྒན་རང་ཉིད་ནི་ཁེ་ཕན་ན་ག་རེ་རག་ཟེར། སོ་སོ་བཟོད་པ་གང་ཡང་སྙིང་རྗེ་གང་ཡང་དེ་འདྲ་གི་ཕན་ཐོགས་ཆེན་པོ་བྱུང་སོང་ཟེར། ད་རྣམ་པ་ཚོ་གིས་གསུང་བྱ་རྒྱུ་དེ་ད་མང་པོ་ཅིག་ནས་ད་ མ་ཉེས་ཁ་གཡོགས་དང་དེ་འདྲའི་གི་སྐད་ཆ་མང་པོ་ཅིག་བཤད་འོང་འདུག་གཡོ་སྒྱུ་གི་སྐད་ཆ་ཁྲམ་པ་གི་སྐད་ཆ་མང་པོ་ཅིག་བྲིས་འོང་ངེས་ཡོད། ཡིན་ན་ངས་དྲ་རྒྱ་གི་ཐོག་འབྲི་མཁན་ཆ་ཚང་ལབ་མེད། འབྲི་མཁན་དེ་འབྲི་མཁན་བརྒྱ་ཆ་5་ཙམ་ཅིག་དེ་འདྲའི་ནང་ཡིན་གྱི་རེད། ད་ཡིན་ན་བརྒྱ་ཆ་95་དེ་རྣམ་པ་ཚོ་གི་དྲ་རྒྱ་གི་ཐོག་མཆན་ཡག་པོ་འབྲི་བ་དང་བླ་རྒན་གྱི་སྐད་ཆ་ནི་ཅིག་དངོས་ཡོད་ཀྱི་གནས་ཚུལ་རེད་ན་གནས་ཚུལ་རེད། གནས་ཚུལ་མ་ཡིན་ན་གནས་ཚུལ་མ་ཡིན་ཟེར་གྱི་འདུག་ཟེར་ནས་རྟོག་ཞིབ་གནང་བྱས། དེའི་ཐོག་ནས་རྣམ་པ་ཚོ་གི་རྒྱབ་སྐྱོར་གྱི་ཚུལ་ཅིག་འདུག་ཟེར་ནས། ད་མང་པོ་ཅིག་བྲིས་སོང་། དེ་ཚང་མ་ཐུགས་རྗེ་ཆེ། མདོར་ན་ང་དྲ་རྒྱ་གི་ཐོག་ནས་ངས་རྟོག་ཞིབ་གནང་བྱས་མ་བཏོན་བྱ་རྒྱུ་ཐེར་འདོན་དེ་དང་འབྲེལ་ཡོད་ཀྱི་ཨ་ནི་དེའི་ཐོག་ནས་རྣམ་པ་ཚོ་ཨ་ནི་དགའ་བ་བྱེད་མཁན་དེ་ཚོ་ལ་ཡང་བཀའ་དྲིན་ཆེ། ཨ་ནི་སྡང་བ་བྱེད་མཁན་དེ་གས་ལ་ཡང་བཀའ་དྲིན་ཆེ། ཨ་ནི་ཅིག་བཏང་སྙོམས་བཞག་མཁན་རྣམ་པ་ཚོ་ལ་བཀའ་དྲིན་ཆེ། མདོར་ན་རྣམ་པ་ཚང་མ་ལ་ཡང་བཀའ་དྲིན་ཆེ་ཟེར་ལབ་མཁན་གྱི་ད་རེས་ཉིན་མཐའ་མ་འདི་དེ་ཞུ་འདོད་བྱུང་ཟེར་དེ་བྱས། དེ་ལྟ་བུའི་གི་དྲ་རྒྱ་གི་ཐོག་ནས་ད་རྣམ་པ་ཚོ་གིས་ངས་བཤད་བྱས་ནས་མང་པོ་ཅིག་བཤད་རེད། ད་དེ་འདྲ་མང་པོ་ཅིག་བཤད་ཡོད་ད། ད་དེ་གས་ཚང་མ་རྣམ་པ་གི་མཁྱེན། རྣམ་པ་ཚོ་གི་མཁྱེན་གསལ་རེད། ད་དྲ་རྒྱ་གི་ཐོག་ནས་བཤད་བྱ་འཇོག་གི་མ་ཡིན་མཁན་གྱི་ད་མང་པོ་ཅིག་ད་ལྟ་ང་སྒེར་གྱི་ལས་ཀ་ཅིག་ཡོད་ར། དེ་ཚོ་མང་པོ་ཅིག་རྣམ་པ་ཚོས་སྟོན་གི་ཡོད་མ་རེད། ད་ང་སྒེར་གྱི་ལས་ཀ་ཅིག་ད་ག་རེ་ལས་འདུག་ཡོད་རེད་ཟེར་ཡིན་ན། ཨ་ནི་ཅིག་འོ་ད། དགེ་སློང་ཅིག་གི་འདུ་ཤེས་འཛིན་མཁན་ཅིག་ཡིན་པ་སོང་ཙང་། ཅིག་ཉིན་གཅིག་ནང་ག་རེ་བྱེད་ཡ་དེ་རེད་ཟེར་བ་ཡིན་ན། རབ་ཏུ་བྱུང་གི་དགེ་སློང་ཅིག་ནས་ལས་ཀ་ག་རེ་ཟེར་ན། ཀློག་པ་ཐོས་བསམ་དང་སྤོང་བསམ་གཏན་ཟེར་བ་དེ་གཉིས་རེད། ཨ་ནི་ཐོས་བསམ་གཉིས་དེ་རེད། ད་ཐོས་པ་དང་བསམ་པ་དེ་ཡང་ལོ་འདི་ནས་སོ་སོ་གི་འགན་འཁྲི་དེ་ཅིག་ཡག་པོ་ཁུར་ཐུབ་འདུག་བསམ་ས་ན། དེའི་ཐོག་ནས་རང་ཉིད་ཀྱི་སོ་སོ་ལ་ཡ་དགའ་བ་སྐྱེ་ཡོད་པ་ཅིག་ཚོར་གྱི་འདུག་ཟེར། དེ་འདྲ་སོང་ཙང་སོ་སོ་ནས་ལྟོས་འདི་ན་ཆགས་ཀྱི་འདུག་དེ་ནས་ག་ལ་གང་འཚམ་གྱི་མི་ཚེ་འདི་ནང་ད་ལོ་འདི་ནས་ཅིག་ལུས་ན་ཚ་མེད་ཚར་རེད། ཨ་ནི་ཅིག་ལུས་ན་ཚ་དེ་འདྲ་གི་འདུག་བ་སྐད་ཕོག་མ་སོང་། མ་ཕོག་ཚར་རེད། ག་རེ་ཟེར་ན་སེམས་དེ་གྲུང་པོ་ན། སེམས་གྲུང་པོ་དེའི་ཐོག་ནས་ཨ་ནི་ཐོས་པ་དང་བསམ་པའི་ཐོག་ནས་ཨ་ནི་ག་ལ་གང་འཚམ་གྱི་ད་བྱེད་ཐུབ་སོང་ཟེར། ཨ་ནི་ཐོས་པ་དང་བསམ་པ་དེ་ཡང་ཨ་ནི་ཅིག་ད་ག་ལ་ལབ་དགོས་ཀྱི། ཨ་ནི་བསླབ་པ་གསུམ་ལ་ཡང་ཨ་ནི་ཐོས་པ་དང་བསམ་པ་ཙམ་མ་ཡིན་པ་གི་ཨ་ནི་སྤྱིར་བཏང་གི་འཛམ་གླིང་གི་ཐོག་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་ཐོས་པ་དང་བསམ་པའི་གི་འདི་འདྲ་གི་མང་པོ་ཅིག་བྱེད་ཐུབ་སོང་། དེ་ཚོ་ཚང་མ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་སོ་སོ་གི་ལོ་རྙིང་པ་དེ་ནས་ཨ་ནི་ལས་བསྡོམས་འདྲ་བོ་ལབ་དགོས་མ་རེད། དེ་འདྲའི་འདྲ་བོ་ཅིག་ང་རང་ཉིད་ནང་ཅིག་སོ་སོ་ལོ་འདི་ནས་ག་ལ་གང་འཚམ་བྱེད་ཐུབ་སོང་ཙང་དགའ་བ་ན་བྱུང་ཟེར་དེ་ཞུ་འདོད་བྱུང་། འདི་མ་ཚད་པའི་གི་ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་ཐོས་པ་དང་བསམ་པ་དེ་འདྲ་གི་མ་ཡིན་པའི་ཐོག་ནས་ཅིག་སོ་སོ་གི་ད་ལྟ་བདེ་ཐང་གི་ཐོག་ནས། ཨ་ནི་ཐོག་རེ་ཡིན་ན་ག་ལ་གང་འཚམ་ཅིག་ལུས་རྩལ་སྦྱངས། ལུས་རྩལ་དེ་ཚོ་རིམ་ལ་གོམ་པ་རྒྱག་དེ་འདྲ་མང་པོ་ཅིག་གི་བདེ་ཐང་གི་ཐོག་ནས་ཨ་ནི་ཅིག་ག་ལ་གང་འཚམ་ཅིག་སོ་སོ་བྱེད་ཐུབ་སོང་བསམ་ས་ན། དེའི་ཐོག་ནས་ཡིན་ན་ད་ལྟ་ཡིན་ན་སོ་སོ་ཨ་ནི་ལོ་འདིའི་ནང་ལོགས་ན་ནིང་གི་ལོ་ནི་བོད་རྒྱལ་ལོ་2152་འགོ་བཙུགས་ནས་52་མ་རྫོགས་ཀྱི་བར་དུ་ནང་ཨ་ནི་ལུས་ཐང་ཐང་བྱས་འདུག་སེ་བྱས་ཉར་ཚགས་བྱས་ཐུབ་སོང་། དེ་ཡང་ཨ་ནི་སོ་སོ་ནས་ཡ་དགའ་བ་སྐྱེ་ཡོད་པ་ཅིག་གི་གནས་ཚུལ་ནང་ཅིག་ཚོར་གྱི་འདུག་དེ་འདྲ་སོང་ཙང་མདོར་ན་རྣམ་པ་ཚོ་ནང་ང་རང་ཡིན་ན་ཅིག་བོད་རྒྱལ་ལོ་2152་ཀྱི་ལོ་དེ་ལ་ཡ་སོ་སོའི་ངོས་ནས་ད་ག་ལབ་དགོས་ཀྱི། གང་བྱས་པ་དེ་དག་ཐམས་ཅད་ལ་ཡ་ཅིག་འགྱོད་པ་ཟེར་བ་དང་། ཏིལ་འབྲུ་ཙམ་མེད་པའི་གི་ཐོག་ནས་ཨ་ནི་དགའ་བ་བྱས་ཡོད་པ་ཅིག་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ངའི་གི་བྱས་བྱ་རྒྱུ་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཀྱི་ཐོག་ནས་ཨ་ནི་ཅིག་མི་ནི་ཡ་ཨ་ནི་མ་དྲང་པ་དང་མ་རུངས་པ་དང་གཡོ་སྒྱུ་ཁྲམ་གསུམ་འདྲེས་ཀྱི་དེ་འདྲ་གང་ཡང་བྱུང་འདུག་ཟེར་སོ་སོའི་ངོས་ནས་མར་རྟོག་ཞིབ་བྱེད་དུས་གང་ཡང་བྱུང་མི་འདུག་ཚང་མ་སོ་སོའི་ངོས་ནས་དེ་ཅིག་བདེན་པ་ནང་ཅིག་ཕ་བླ་མ་དཀོན་མཆོག་ཅེས་འགྲོ་བྱ་རྒྱུ་དེ་འདྲ་ཅིག་ལོ་གཅིག་དེ་ནང་ལོགས་དེ་འདྲ་ཅིག་རྗེས་སུ་ཡི་རང་བྱེད་ཀྱི་ཡོད་པའི་གི་གནད་དོན་ནང་ཚོར་སོང་ཟེར་དེ་རེད། དེ་འདྲ་སོང་ཙང་ད་རེས་ཀྱི་བོད་རྒྱལ་ལོ་2152་ཀྱི་ཨ་ནི་ལོ་འདི་ཡི་གི་ཟླ་བ་ཐ་མ་ཟླ་བ་12་པའི་གི་ཨ་ནི་ཉིན་གྱི་མཐའ་གི་དེ་ནང་ལོགས་ནང་ཨ་ནི་ག་རེ་རག་རེད་ཟེར་ཡིན་ན། ང་ཨ་ནི་ནང་བཞིན་རྒྱུན་ལྡན་གྱི་ཕྲུ་གུ་ཚོ་སློབ་ཁྲིད་བྱེད་ཀྱི་ཡོད་ན་ཡང་། ཨ་ནི་འདིའི་ཁ་ཐུག་དགུན་ཁའི་གི་གུང་སེང་གི་ང་ཟླ་བ་གཅིག་རག་གི་ཡོད་སོང་ཙང་། ཟླ་བ་འདིའི་ནང་ལོགས་ངས་ག་རེ་བཞག་གི་ཡོད་ཟེར། གཙོ་བོ་སོ་སོ་གི་ཨ་ནི་ཅིག་ཉིན་ཞག་དྲུག་གི་ལུས་ཀྱི་འཕྲོད་བསྟེན་འདི་སྒང་ནང་ཨ་ནི་བསམ་བློ་ཤུགས་ཆེན་པོ་ཅིག་བཞག་ཡ་དང་། ཨ་ནི་ཁྱད་པར་དུ་ཟུར་དུ་ནི་ཡ་ཅིག་ཨ་ནི་ཅིག་ད་ལྟ་ང་ཚོ་གི་ནང་པའི་གི་ཆོས་དད་རིང་ལུགས་པ་ཟེར་གི་མ་རེད། དེ་འདྲ་གི་མང་པོ་ཅིག་ནང་ལོགས་ནང་འདི་ཡན་ཡོད་ན་ན་སོང་ཚ་སོང་ཟེར་མཁན་དང་ཤི་སོང་ཟེར་མཁན་དེ་འདྲ་མང་པོ་ཅིག་གི་ཐོག་ནས་ཡ་ཡང་ག་རེ་བྱས་ཡོད་ཟེར་ཡིན་ན། ཨ་ནི་ནད་པ་དེ་ཚོ་ནང་སྨན་བླ་བཏང་ཡ་ན་དང་། དེ་ནས་ཅིག་ད་ཁོ་རང་ཚོ་དད་པའི་དབང་གིས་ཅིག་རིམ་གྲོ་ཅིག་བྱས་ན་ཕན་ཐོགས་ཡོད་པའི་གི་ཚོར་བ་ཡོད་མཁན་གྱི་འདོད་པ་དང་དེ་འདྲའི་ཁ་ཤས་ཅིག་བསྒྲུབས་ཡོད། ཨ་ནི་ད་རེས་ཡིན་ན་ཉིན་མཐའ་མ་དེ་ནི་ཡིན་ན་ཡང་ག་རེ་བྱས་བྱས་ཡོད་ཟེར་ན། དེ་ནི་ཅིག་མི་གྲོངས་འགྲོ་རྒྱུ་གི་ད་ང་ཚོས་ཞེ་དགུ་བདུན་ཚིགས་ཟེར་གསུངས་ཡོད་ར། ཞག་དགུ་གི་ཨ་ནི་བསྲུང་བྱ་བྱས། ད་ལྟ་བར་དུ་ང་ཚོགས་ག་ལ་གང་འཚམ་ཅིག་འདུག་སེ་བྱས། ཚོགས་ཉིན་མཐའ་མ་དེ་འདུག་སེ་བྱས་ཡ་ཡིན། རྣམ་པ་ཚོ་དེའི་འགྲེལ་བཤད་ཅིག་རྒྱག་འདོད་བྱུང་། དེ་མ་ཚད་པའི་གི་རྣམ་པ་ཚོ་ནང་ད་གཞན་པ་ཅིག་ག་རེ་བསྟན་འདོད་བྱུང་སོང་ཟེར། ད་རིང་ང་ལོ་རྙིང་པ་འདིའི་ནང་ལོགས་ནས་ག་རེ་བྱས་ན་ངས་ལུས་རྩལ་ག་རེ་སྦྱང་གི་ཡོད་དེ་རྣམ་པ་ཚོར་ག་ལ་གང་འཚམ་ཅིག་དེ་ཟླ་བ་དེ་བསྟན་པ་ཡིན། ལུས་རྩལ་ག་རེ་སྦྱང་ཡིན་ཟེར། ལུས་ཀྱི་སྣ་ཡི་གི་ཨ་ནི་ཅིག་ང་རང་ཚོ་འབྲུག་ཆེན་80་ལ་སོགས་པའི་གི་ཐོག་ནས་མ་ཡོ་ག་དང་ཨ་ནུ་ཡོ་ག་དང་ཡོ་ག་དེ་ཚོ་མང་པོ་ཅིག་རྒྱ་གར་སྐད་ཐོག་ནས་ཡོ་ག་དེ་ང་ཚོ་བོད་ཀྱི་ཐོག་ནས་ལུས་སྦྱོང་དང་ཟས་སྦྱོང་ཟེར་ཡོད་ར། འོང་དེ་སྐད་ཀྱི་ཐོག་ནས་ལུས་སྦྱོང་དེ་ཚོ་ག་ལ་གང་འཚམ་བྱེད་ཡ་དང་དེང་དུས་དང་མཐུན་པའི་ཐོག་ནས་རྒྱུག་ཤར་ལས་ཡ་དང་དེ་ནས་དེའི་ཐོག་ནས་ཞབས་བྲོ་རྩེ་ཡ་ལ་སོགས་པའི་གི་ལུས་ཀྱི་ཐོག་ནས་དངོས་གནས་དྲང་གནས་བསམ་བློ་ག་ལ་གང་འཚམ་ཞིག་བཏང་ནས་འདུག་སེ་བྱས་ནས་དཀའ་ལས་བརྒྱབ་པ་ཡིན་ཟེར། དཀའ་ལས་དེ་སྐད་ཀྱི་ཨ་ནི་ཕན་འབྲས་དེ་སོ་སོ་ནང་ལོ་གཅིག་དེ་གཙོ་བོ་ཡི་ཚང་ནང་ལོགས་ནང་སླེབས་སོང་ན་ཨ་ནི་སོ་སོའི་ལུས་དེ་ན་ཚ་མེད་པའི་ལུས་དེ་ཐང་ཐང་ལོ་གཅིག་དེ་ཉར་ཐུབ་འདུག་ན་ཨ་ནི་ཕན་འབྲས་ཟེར་དེ་འདྲས་ཅིག་རེད་མ་གཏོགས་ཕན་འབྲས་ཚོ་ལོགས་སུ་རྡོག་རྡོག་ཅིག་ཡོང་ཡ་ཡོད་མ་རེད་བསམ་དེ་འདྲས་དྲན་འདུག་དེ་འདྲས་སོང་ཙང་ཨ་ནི་ལོ་རྙིང་པ་འདི་ནང་ལོགས་ལ་ཡ་ཅིག་བོད་རྒྱལ་ལོ་2152་ཀྱི་ལོ་ནང་ལོགས་ལ་ཡ་ཨ་ནི་རྣམ་པ་ཚོ་མང་པོ་ཅིག་གི་འཕྲོད་བསྟེན་དང་དེ་ཚོའི་གི་ཐོག་ནས་རྣམ་པ་ཚོ་བྱུང་རེ་བ་མེད་མཁན་དེ་ཚོ་རྣམ་པ་ཚོ་གི་འདུག་སེ་བྱས་ཐུབ་འདུག་ན་རྣམ་པ་ཚོ་སོ་སོ་སོ་ནང་ཨ་ནི་དགའ་བ་བྱེད་ཡ་དང་ཨ་ནི་མ་འོངས་པ་གི་ལོ་གསར་པ་འདིའི་ནང་ལོགས་ཀྱི་འབད་བརྩོན་ཧུར་ཐག་བྱེད་ཀྱི་ཡིན་བསམ་བསམ་གི་སོ་སོ་སོ་དམ་བཅའ་བཞག་ཡ་འོ་དེ་ད་རེས་ཀྱི་ཉིན་མཐའ་མ་ཉིན་ཀར་གལ་ཆེན་པོ་རེད། གལ་སྲིད་དེའི་གི་ཉིན་ལོ་རྙིང་པ་འདི་ནང་ལོགས་ནང་ཨ་ནི་མགོ་ལོག་བཙལ་བ་ལ་སོགས་པའི་དེ་འདྲས་ཀྱི་སོ་སོ་སྐྱེ་མྱོང་བྱས་འདུག་ན་དེ་ཚོ་ཚང་མ་འགྱོད་བཤགས་བྱས། འགྱོད་བཤགས་བྱས་ལོ་གསར་པ་ནི་དེ་འདྲས་བྱེད་ཀྱི་མེད་ལ། ཨ་ནི་ལོ་གསར་པ་ནང་ལོགས་ནས་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་བསམ་དམ་བཅའ་བྱེད་ཡ་གི་དེ་གལ་ཆེན་པོ་རེད་བསམ། དེ་འདྲས་སོང་ཙང་ཨ་ནི་རྣམ་པ་ཚོ་ནང་འབོད་སྐུལ་དེ་ག་ཡིན། ང་རང་ཡིན་ན་དེ་རྟོག་ཞིབ་བྱས་པ་ཡིན། ངས་ལོ་རྙིང་པ་དེ་ལས་ཀ་སྡུག་ཅག་གས་བྱས་འདུག་ཨ། མ་དྲང་བ་གས་བྱས་འདུག་ཨ། དངོས་ཡོད་ཀྱི་གནས་ཚུལ་མ་ཡིན་པ་གས་བྱས་འདུག་ཨ། རྟོག་ཞིབ་ག་ཚོད་བྱས་ཡ་ཡིན་ན་དེ་འདྲས་གང་ཡང་བྱས་ཡོད་པ་ང་རང་གིས་ཚོར་མ་སོང་། དེ་འདྲས་སོང་ཙང་དེ་ཚོད་ཀྱི་ཐོག་ནས་སོ་སོ་ནས་ཡང་ཅིག་ཕྱོགས་གཅིག་ནས་ང་རྒྱལ་གྱི་བཟོ་ལྟ་ན་ཕྱོགས་གཅིག་ནས་དགའ་བ་གི་བཟོ་ལྟ་ན་དེ་འདྲས་ཀྱི་ཚོར་ཤུགས་ཆེན་པོ་ཅིག་སྐྱེས་སོང་། དེ་འདྲ་སོང་ཙང་ཅིག་ལོ་གསར་པ་དེ་ནས་ཡ་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ག་རེ་བྱེད་ཐབས་བྱེད་ཀྱི་ཡིན་ཟེར་བ་ཡིན་ན་རྣམ་པ་ཚོ་གི་མདུན་དུ་ན་ཨ་ནི་དྲ་རྒྱ་གི་ཐོག་ནས་ཡིན་ན་སོ་སོ་གི་ཨ་ནི་ཉིན་ཞག་ཕྲུགས་གཅིག་གི་དུས་ཚོད་ཀྱི་བརྒྱ་ཆ་100་ཡི་ནང་ལོགས་ནས་བརྒྱ་ཆ་5་ཙམ་ཅིག་དེ་སྔོན་བརྒྱ་ཆ་1་2་མ་བཏང་ཐུབ་ན་བརྒྱ་ཆ་2་3་དེ་ཏོག་ཙམ་ཡར་སྤར་ཐུབ་ཡ་ཅིག་རྣམ་པ་ཚོ་དང་མཉམ་དུ་ནང་ཨ་ནི་ཅིག་ད་ག་ལ་མཉམ་སྤྱོད་བྱེད་ཡ་ཅིག་ཡོད་ར། ད་ལུས་ངག་ཡིད་གསུམ་གྱི་ཐོག་ད་ལུས་ཀྱི་ཐོག་ནས་ང་ཚོ་མཉམ་སྤྱོད་གལ་བྱེད་ཡ་ཡོད་ཀྱི་མ་རེད། ངག་དང་ཡིད་ཀྱི་ཐོག་ནས་ཨ་ནི་གནས་ལུགས་ཀྱི་ཐོག་ནས་མང་པོ་ཅིག་འདུག་སེ་བྱས་ནས་མཉམ་སྤྱོད་བྱེད་ཡ་གི་ད་རེས་ཉིན་མཐའ་མ་ཉིན་འདི་ལ་ཡ་ལག་རྒྱ་ཉོས་ནས་དམ་བཅའ་བརྟན་པོ་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་ཡིན་ན་དེ་འདྲའི་དམ་བཅའ་གནང་རོགས་གནང་། ད་ག་རེ་རེད་ཟེར་ན་ང་ཚོ་རྒྱའི་རྡོག་རྡོག་ཚུར་བཤད་ཡ་ཡིན་ན་དོན་དག་གཉིས་མ་གཏོགས་ཡོད་མ། དོན་དག་གཉིས། དོན་དག་གཉིས་དེ་རང་དང་གཞན་གྱི་དོན་སྒྲུབ་ཡ་དེ་རེད། མི་ཚེ་འདི་ནང་ལ། རང་གི་དོན་སྒྲུབ་ཡ་གཞན་གྱི་དོན་སྒྲུབ་ཡ། རང་གཞན་གཉིས་ཀྱི་དོན་སྒྲུབ་ཡ་མ་གཏོགས་ལས་ཀ་གཞན་དག་གང་ཡང་ཡོད་མ་རེད། རང་གཞན་དོན་ནི་རབ་སྒྲུབ་བྱེད་ཟེར། ད་རང་གཞན་གྱི་དོན་དེ་ཨ་ནི་རབ་ཏུ་སྒྲུབ་ཐུབ་ཡ་གི་ཨ་ནི་ཅིག་ལོ་གསར་པ་ལ་ཡ་འདུག་སེ་བྱས་ནས་ད་མི་རྣམས་དང་ལོ་རྙིང་པ་ལ་ཡ་དེ་དག་འགྲུབ་ཡོད་པའི་གི་ཡིད་ཆེས་བྱེད་ཀྱི་ཡོད། རྣམ་པ་ཚོ་གི་ད་ག་རང་འགྲུབ་ཡོད་པའི་གི་ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་ད་རེས་ཀྱི་ད་ག་ལ་ཨ་ནི་བོད་རྒྱལ་ལོ་2122་ལོ་ཡི་གི་ཨ་ནི་22་མ་ལ་བོད་རྒྱལ་ལོ་2152་ལོ་ཡི་གི་འདི་ཡི་གི་ཨ་ནི་མཐའ་མའི་གི་མཇུག་སྡོམ་འདྲ་པོ་ཅིག་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ལ་ཡ་ཨ་ནི་ད་ག་རང་ཡིན། དེ་ཉིད་ཀྱི་བོད་རྒྱལ་ལོ་2122་ལོ་ནང་ལོགས་ནང་ཨ་ནི་ང་ཚོ་འཛམ་གླིང་གི་ཐོག་ནང་ཨ་ནི་འཚོ་བ་མཉམ་དུ་རེག་གི་ཨ་ནི་ཅིག་རྟོག་ཞིབ་མང་པོ་ཅིག་རྣམ་གྲངས་འདྲ་མིན་སྣ་ཚོགས་ཅིག་བྱེད་ཡག་གི་རྣམ་པ་ཚོ་གིས་གོ་སྐབས་ཕུལ་སོང་ན་རང་ཉིད་ཀྱིས་ལ་བྱས་པ་ཡིན། དེ་ཚོ་ཚང་མ་ན་དགའ་བ་ཡོད། མ་འོངས་པ་ན་རྣམ་པ་ཚོ་གིས་ཨ་ནི་ཅིག་རྟོག་ཞིབ་བྱེད་ཡག་གི་འདུག་སེ་བྱས་ནས་གོ་སྐབས་ཕུལ་རོགས་གནང་། བདག་རྐྱེན་གྱིས་བྱེད་ཀྱི་ཡིན་ཟེར་འདུག་སེ་ཨ་ནི་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་དེ་བྱ་ཡ་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉིས་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་